ཨོ་རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དམིགས་བསལ་གྱི་ཨ་ནི་ད་ཞལ་ལག་གི་གོ་སྒྲིག་ལ་ནི་དེ་རིང་དམིགས་བསལ་དེ་ག་རེ་ཡིན་ལབ་ན། ད་ད་ལྟ་ང་རོགས་པོ་ངེད་ཀྱི་གྲོགས་པོ་སེམས་ནང་སྐད་ཆ་རྩ་ལ་ཁོ་རང་ནང་ལ་ཡར་འགྲོ་གི་ཡིན། ཁོ་རང་ང་ལ་དེ་རིང་ཁོ་རང་ནང་ལ་ཤོག་དེ་རིང་ཁོ་དམིགས་བསལ་གྱི་ཨ་ནི་ཞལ་ལག་རྒྱ་གར་གྱི་ཞལ་ལག་ད། སྤུས་དག་དེ་འདྲ་བཟོ་གི་ཡིན། ཨ་ནི་དེ་འདྲ་བྱས་ནས་ཁོ་རང་ང་ལ་སླེབས་ཁ་པར་སླེབས་སོང་། ཨ་ནི་ད་ལྟ་ང་ཁོ་རང་རྩ་ལ་འགྲོ། ཁོ་རང་ནང་འགྲོ་ནས་ཁོ་དེ་རིང་ཁོ་རང་གིས་རྒྱ་གར་ཁ་ལག་ག་འདྲ་བཟོ་གི་ཡོད་མེད་དེ་ངས་ཁྱེད་རང་ཚོ་མི་མང་ལ་ཡར་སྟོན་གི་ཡིན། ཨ་ནི་ད་ལྟ་ཁོ་རང་གི་ནང་ལ་ཡར་མཇལ་ཆོག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འོ་ཡ་ད་ད་ལྟ་ངེད་ཀྱི་དེ་བི་ལོག་བྱེད་ཀྱི་ཀེམ་ར་དེ་ག་རེ་ཡིན་ལབ་ན་དེ་རིང་གོ་པྲོ་9་སྒང་ལ་བྱེད་ཀྱི་ཡོད། མེ་འཁོར་བབས་ཚུགས་ཆུང་ཆུང་ཞིག་སྒང་ལ་དེ་ལ་སླེབས་བསྡད་ཡོད། ཡང་དེ་ལ་དེ་བ་རེད་ཤག་དེ་ལ་སྒུག་ད་སླེབས་འགྲོ་འདུག་འོ་ཡ་ཨ་ནི་དེ་ད་མེ་འཁོར་བབས་མེ་འཁོར་སླེབས་སོང་། འོ་དེ་རེད་དེ་རེད་ད། འོ་ཡ། So this is another sign. འདི་རེད་གཟིགས་དང་ས་ད། ད་འདི་ང་ཚོ་སུད་སི་གི་ཨ་ནི་རྒྱལ་ས་ས་གནས་བན་གྱི་རི་ཇན་གྱི་འཛུགས་འདི་རེད། ས་གཞི་འདི་འདྲ་ཡོད་རེད། དེ་BLS་ཨ་འདི་འགྲོ་གི་ཡོད་རེད། ད་འདི་ནས་སི་ཊོབ་གཉིས་འགྲོ་གི་འདུག་འོ་ཡ་ད་ད་ད་ཁོ་རང་གི་ས་ཆ་དེར་སླེབས་སོང་། ཨ་ནི་ད་ང་དེ་ནས་མར་ཐོན་འགྲོ་ཡིན། Steinbach. འོ་ཡ་ཨ་ནི་དེ། དེ་ནས་བྱས་ཕལ་ཆེར་ག་ནས་འགྲོ་དགོས་ན། གོང་ལ་ཡར་འགྲོ་ནའི་འགྲིག་གི་རེད། འོ་ཡ། དེ་ནས་མར་བབས་ནས་འགྲོ་གི་ཡིན། ཨ་ནི། ད་ད་ལྟ་ང་རང་གི་ད་གྲོགས་པོ་སེམས་ནང་སྐད་ཆ་གི་ནང་དེ་ཕལ་ཆེར་དེའི་གི་མི་གྲོ་སི་གི་འགྲམ་དེ་བ་ཅིག་ལ་ཡོད་བསམ་སོང་། དེ་ལ་འགྲོ། དེ་རིང་ཁོ་རང་གི་ཞལ་ལག་ག་རེ་བཏང་གི་ཡོད་མེད་ད་ལྟ་ངས་ད་རྒྱ་གར་ཞལ་ལག་ལ་བཟོ་ཡིན་ནི་གི་ད་རྒྱ་གར་ཞལ་ལག་ག་རེ་བཏང་གི་ཡོད་མེད་ད་ལྟ་ཡང་ཕ་གི་ལ་སར་པ་རའི་སི་རེད། འདི་སར་པ་རའི་སི་རེད། འོ་འདི་འདི་ག་དེ་ཨ་ནི་ད་ལྟ་ཕར་འགྲོ་ཨ་ནི་ཁོ་རང་གི་ཁ་ལག་ག་རེ་སྒྲིག་གི་ཡོད་མེད་དེ་ངས་གི་ཁྱེད་རང་ཚོ་ལ་སྟོན་གི་ཡིན་ད་ལགས་སོ། ཨ་ནི་ཕར་མཇལ་ཆོག་འོ་ཡ་ད་དེ་ཨ་ནི་རོགས་པ་གི་ནང་ལ་སླེབས་སོང་། ད་དེ་རིང་སྟག་ལགས་ཀྱི་ནང་ལ་སླེབས་ནས་ད་དེ་སེམས་ནང་སྐད་ཆ་གི་ད་དེ་རིང་ཁོ་རང་གི་ནང་དེ་དེ་ཁུ་སིམ་པོ་ཞིག་ལ་བསྡད་འདུག་ཅེས་ཁོ་རང་བསྡད་ས་དེ་ཁུ་སིམ་ས་ཆ་ཞིག་ལ། ཚང་མ་ལྟ། ད་དེ་ཁོ་རང་ནང་དེ་རེད་ཤག་ད་ལིང་གི་དེ་དཀོན་མཆོག་མི་ཆུང་ཆུང་དེ་སླེབས་ཡོང་གི་འདུག་ཅེས། ག་རེ་ལས་དཀོན་མཆོག་གསུམ། ཤི་མ་ཤི་དཀོན་མཆོག་གསུམ་ཅེས། ཨོ་སློབ་གསོ་ལགས་ནི་ད་དེ་རིང་དེ་ད། རོགས་པ་རྙིང་པ་སེམས་ནང་སྐད་ཆ་ལགས་ཀྱི་དེ་ད་དེ་ཁ་ལག་ཞིག་ཟེར། དམིགས་བསལ་ཁ་ལག་གི་རྒྱ་གར་གྱི་ཁ་ལག་ད། ཁ་ཚ་པོ་སྤུས་དག་ཞུ་གི་ལས་དེ་ད་དེ་སར་པ་རའི་སི་དེ་དེ་རིང་འདི་རེད་ཤག་དེ་ག་རེ་སློབ་གསོ་ལགས་ད་ཞལ་ལག་ནི། ད་ཞལ་ལག་དེ་གང་ད་ཊའིམ་པཱས་རེད་ཅེས་ཕོ། ད་དེ་ཅི་ཀིན་ཀ་རི་ཞིག་སྤྲད། ཅི་ཀིན་ཀ་རི། ཅི་ཀིན་ཀ་རི་ཞིག་ད། ཨ་ནི་བིབ་ཀ་རི་ཞིག་སྤྲད་ན་མ་འགྲིག་མ་སོང་ཅེས་དེ་རིང་སྐར་མ་བསྒྱུར་དགོས་ཞུ་ཅེས་ད་ལོ་དུ་མ་འདི་ཅེས་ལ་ད་ཐེངས་མ་དང་པོ་རང་ངེད་ནང་ལ་བསྒྱུར། ཐེངས་མ་དང་པོ་ཡ་ཁ་རྙིང་མ་ཁང་པ་རྙིང་པ་དེ་ང་ཚོ་མང་པོ་ཐུག་ས་རེད་བ། ད་འདི་ཁང་པ་དེ་ད་འདི་ལ་སླེབས་ལོ་གསུམ། བེལ་ལ་སླེབས་ནས་ཀྱང་ནང་ལ་སླེབས་རག་ཡོད་མ་རེད་ཡ། ད་འདི་ལ་སླེབས་ནས་ལོ་གསུམ་ལྷག་འགྲོ་ས་རེད། འདིར་ལོ་གསུམ་ལྷག་འགྲོ་ས་རེད། ད་ད་ལྟ་བར་དུ་ཐེངས་མ་དང་པོ་རེད་བ། ད་དེ་ནས་ཡང་ཅི་ཀིན་ཀ་རི་ཞིག་བཏང་ན་མ་འགྲིག་མ་ཅི་ཀིན་ཀ་རི་ཞིག་དང་བིབ་ཀ་རི་ཞིག་ད་དེ་བློ་བཟང་ལགས་ཀྱིས་ད་ཀ་རི་འདི་ཁོ་རང་གི་ཁྱད་ཆོས་ཡོད་ནི་མེད་ནི་རེད། ཁ་སང་ཟླ་ཉིན་ལོ་ཁོ་རང་གི་བུ་མོ་གི་སྐྱེས་སྐར་གྱི་སྐབས་ལ་ཁོང་ནས་ཅི་ཀིན་ཀ་རི་ར་དེ་ག་ཅིག་མ་ཊན་ཀ་རི་རེད་ག་རེད། ཞིམ་པོ་ཞེ་པོ་བཟོས་ས་ག་ཅི་ཀིན་དང་བིབ་འདྲ་རེད། བཟོས་ནས་མི་མང་ཚང་མ་སྐད་ཤོར་རེད། ཨ་ནི་ད་དེ་རིང་དམིགས་བསལ་དེ་ཨ་ནི་བློ་བཟང་ལགས་ཀྱིས་ད་ཞལ་ལག་སྤུས་དག་ཞིག་བཟོས་ཀྱི་ལབ་ལ། རྒྱ་གར་གྱི་ཚང་མ་ལས་དོ། ད་ང་རྒྱ་གར་ལ་थोड़ा सा प्यार से इसको ब्राउनी दे रहे हो। ཡ་ཡ། ཁྱེད་ཚོས་ད། ད་བློ་བཟང་ལགས་ཁོ་རང་གི་ལག་འཇུ་དེ་འདི་རེད་དེ། མེན་ལག་འཇུ་རེད་བྱས་མེན། མེན་ལག་པ་འདི་རེད་ལག་པའི་ཅིག་རེད། ལགས་སོ། ཨོ་ཡ་བློ་བཟང་ལགས་ཀྱིས་ད་ལག་འཇུ་བཏང་ཚར་སོང་། བྱས་ཏེ་དངོས་གནས་ཁོ་རང་ལག་འཇུ་རེད། ལག་འཇུ་བིབ་ཀ་རི་རེད། ལགས་སོ། ཨ་ལས་གླང་ཤ་གི་ཀ་རི་འདུག་བ། ཨོ་ད་གླང་ཤ་ཀ་རི། དངོས་གནས་ཁོ་རང་ཞིམ་པོ་ ད་དེ་ལ་ངས་ཅི་ཀིན་ཀ་རི་ཞིག་བཟོས་རེད། ལགས་སོ། ད་ཁྱོད་སྐད་གྲགས་ཆེན་པོ་རེད། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་དངོས་གནས་ཁོ་རང་བློ་བཟང་ལགས་ཀྱིས་དེ་རིང་སྤུས་དག་བཀའ་བྱས་ད། ད་ལོ་གསར་འདྲ་བོ་རེད་ཤག་ཨེ་ཝན་སི། ལོ་གསར་སྐད་རྟག་པར་ལོ་གསར་རེད་ད། ཡ་ཡ་ཡ། ད་བློ་བཟང་ལགས་ཀྱིས་རེད་བཏང་བསྡད་ཤག་དེ་ད་འདི་རེད་བྱས་ད། ད་འདི་ཅི་ཀིན་ཀ་རི་རེད། ད་འདི་ཡང་མང་པོ་ལྟ་གི་ཡོད། འདི་ཙོང་ལྗང་ཁུ་རེད། དང་པོ་མོག་མོག་བཟོས། མོག་མོག་བཟོས་ཡོད་པ་ལྷག་མ་རེད། ལྷག་མ་འདི་བླུགས་བྱས་ན་གལ་མི་འདུག་ཨ་ནི་ཅི་ཀིན་ཀ་རི་འདི་ག་ལ་ད་ནི་ཡང་མང་པོ་རྒྱབ་དང་ད་འདི་བླུགས་ན་མ་རེད། དེ་མོག་མོག་ད་འདི་ག་ལ་འདི་ལྗང་འདི་བསྟན་བྱས་ན་སྙིང་རྗེ་པོ་ར་ཞིག་འདུག་ཨོ་དེ་ད་ཁ་ལག་ཟ་དུས་ཙམ་པ་ལ་ཅིག་ཨོ་ཞིག་རེད་དེ། ད་འདི་བིབ་ཀ་རི་རེད། ད་གླང་ཤ་གི་དེ་བཟོས་ཚར་རེད། ད་བིབ་ཀ་རི་མེན་འདི་ག་རེ་རེད་ཟེར་ན་ར་འདི་གང་ལ་དེ་སྣུམ་རྩི་སྤྲད་ཀྱི་འདུག་དེ་སྣུམ་འདི། ད་སྣུམ་འདི་ཡག་སྣུམ་འདི་ཡག་རེད་ཟེར་བ་ད་འདི་དངོས་གནས་དྲང་གནས་ཕ་རའི་ཡག་པོ་ཀ་རེད་ཟེར་བ་ད། ལགས་སོ། སྣུམ་འདི་མ་ན་བྲོ་བ་ཞིག་ཡོད་བ་ད་ཆུ་ལ་ལ་རེད། ལགས་སོ། ཨོ་དེ་རེད་ད། ཨ་ནི་ འབྲས་ནི་འདི་ད་འབྲས་ཚ་རོ་འདུག་ད། ཨ་ནི་འབྲས་ཚ་ལ་ཡིན་ད་ནི་ཁ་ལག་ཅིག་ལགས་སོ། ལགས་སོ། ད་ཐུགས་རྗེ་ཆེ་གནང་ད་རེད། ད། ཨོ་ཡ་ད་དེ་ད་ཨ་ནི་དེ་རིང་གྲོགས་པོ་སེམས་ནང་སྐད་ཆ་གན་དེ་ཞལ་ལག་དེ་ད་གྲ་སྒྲིག་ཡིན་ས་དེ་ཨ་ནི་དེ་ཨ་ཅག་ལགས་བྱས་བུ་མོ་ཁོ་གཉིས་སླེབས། ཨ་ཅག་དང་བུ་མོ་གཉིས་དེ་སླེབས་ད། ད་ང་ཚོ་གསུམ་ལ་ཡ་ཨ་ནི་མ་བྱན་སེམས་ནང་སྐད་ཆ་གི་དེ་ད་ཁ་ལག་སྤུས་དག་བཟོས་ད་དེ། འདི་རེད། རྒྱ་གར་བ་བུ་ཨ་བ་བུ་དྲན་ཤག་ཟེར། དངོས་གནས་ཁོ་རང་ཞལ་ལག་ཞིམ་པོ། དེ་ག་རེ་ཧ་གོ། ད་འདི་གླང་ཤ་ཀ་རི། ད་འདི་བིབ་ཀ་རི་རེད་ད། བིབ་ཀ་རི་འདི་ཟེར། འདི་ཞུ་བྱས་ཨ་མར་བར་བཏང་ཚང་བ་ད། བར་བཏང་ཟེར་ད་ཧ་གོ་ཡ། ལག་པ་བར་འཇུ་བྱས་འདི་རོ། དེ་ཐུ་མ་འདྲ་བོ་ད་ཅིག་ག་རེ་དེ། རྐང་ཐང་རེ་ཟ་ཡ་ཡོད་མ་རེད་ད། ད་སོ་སོ་ཕ་ཡུལ། དེ་ང་རང་ཚོ་གི་རིག་གཞུང་རེད། རིག་གཞུང་། རིག་གཞུང་ང་ཚོ་ཕ་ཡུལ་གཉིས་པ། ཕ་ཡུལ་གཉིས་པ་གི་ལོ་གསར་ལྟར་བ་རེད་ཟེར། ད་དེ་ཅི་ཀིན་ཀ་རི་རེད་ཟེར། བྱ་ཤ་ཀ་རི་རེད་ད་དེ། དངོས་གནས་ཁོ་རང་། ལགས་སོ། ད་བཏང་བྱས་ད་འབར་རྫི་བཏང་བས་འབར་རྫི་བཏང་བས་ཞེ་དྲག་མ་བྱེད་བས། ཡང་ད་ཅིག་ཊེག་ཨ་ཝེ་བྱེད་ད་ཊེག་ཨ་ཝེ་བྱེད་ཅིག་ཨོ་ཞེ་དྲག་ཡོང་དང་འོ་བློ་བཟང་ལགས། ད་འབར་རྫི་བཏང་ཡིན་གྱི་རེད་ཅིག་ན། འབར་རྫི་བཏང་ཡོང་ད་ཟས་ཐུག་མ་བྱས། ཡང་ནི། འབར་རྫི་བཏང་ཡོང་ད། ཨ་མ་ཨ་མ་ལ་དགོངས་པ་ཨ་མ་ལ། ཨ་མ་ལགས་ད། ཞེ་དྲག་མཉེས་པོ་གནང་གོ། དངོས་གནས་སྤུས་དག་བཟོས་འདུག་ད་ཐུགས་རྗེ་གནང་དེ། ལག་པ་བཏང་ཡང་ད་པུ་ར། ཚེ་འཕེལ་ལགས་ཞེ་དྲག་མཉེས་པོ་གནང་གོ། ཐུགས་རྗེ་གནང་། ཨོ་དེ་ད་བཏང་ཡ་རེད་ཤག་ལག་འཇུ། ལག་འཇུ་གནང་ཡང་ད། ད་ཕ་བ་ཞིག་སྤང་འགྲོ། ཨ་བ། ངའོ་ཚེ་འཕེལ་ལགས་ཞེ་དྲག་མཉེས་པོ་གནང་གོ། ཐུགས་རྗེ་གནང་། ཞེ་དྲག་མཉེས་པོ་གནང་གོ། བློ་བཟང་ལགས་བུ་མོ། བུ་མོ་འབྲིང་ང་། ད་ཨ་མ་ལགས་སླེབས་མི་འདུག་ད་ལ། འོ་དེ་ད། ད་བློ་བཟང་གིས།